དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་གདམས་པ་མཆོག་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས། ཤིང་རྟ་ཆེན་པོའི་ལུགས་འདི་བཤད་པ་ལ། བདག་གི་ཡིད་ནི་ཀུན་ནས་སྤྲོ་བར་འགྱུར་ཟེར། ད་ཚིག་འདི་ནུས་པ་ཆེན་པོ་ཆགས་འདུག་བ། ད་དེའི་ཚེ་དེའི་དུས་ད་བོད་གངས་ཅན་ལ་ཡ། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་ཟེར་ནས། ད་ཆོས་ཉམས་ལེན་བྱེད་འདོད་ཡོད་བསྡད་པ་ཅིག་ལ་ཨེ་ཡང་ཅིག་གང་ཉམས་ལེན་བྱེད་ཡག་གི་ད་ག་ཚོད་རེད། རྣམ་གྲངས་རུ་ཟེར་བ་རེད། གང་ལྟར་རྒྱ་ཟབ་པ་དང་རྒྱ་ཆེ་བའི་ཚུལ་དེ་ལ་ཡ། ད་རྣམ་གྲངས་མང་པོ་ཞེ་པོ་རྒྱ་ཆེ་པོ་ཞེ་པོ་བྱས་པ་ཡིན་དུས་ཙང་ནས་དེ་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས་སློབ་སྦྱོང་མ་བྱས་པ་ཡོང་མ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་རྣལ་འབྱོར་ལ་བརྩོན་ནས། ཅིག་བི་ཀའི་ཉམས་ལེན་བྱེད་འདོད་ཀྱི་པའི་འདོད་པ་ཆེན་པོ་བྱས་ནས་ཡོད་དེ་ངས་ཚོའི་རིགས་ཅིག་ཨ་ནི་ཐོས་པ་རྒྱ་ཆེ་པོ་མེད་པ་བྱས་བྱས་དེ་འདྲས་ཀྱི་ཐོག་ནས་ཉམས་ལེན་ཅིག་ད་གནས་སྐབས་གཅིག་གཉིས་ཤིག་མ་གཏོགས་པའི་རྒྱ་ཆེན་པོ་དེ་ཡོང་ཐུབ་ཀྱི་མི་འདུག་ཟེར་བ། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ད་ཐོས་པ་རྒྱ་ཆེན་པོ་བྱས་ནས། དཔེར་ན་གཞུང་ཆེན། དཔེར་ན་པོ་ཏི་ལྔས་མཚོན་པའི་གཞུང་ཆེན་13་གྱིས་མཚོན་པའི་གཞུང་མང་པོ་ལ་ཐོས་པ་བྱས་ནས་མགོ་རྒྱ་གར་སྐད་དུ་ནས་མཇུག་རྫོགས་སུ་བར་དུ་པའི་ཚིག་འགྲེལ་ཇི་མ་ཇི་བཞིན་ཐེབས་མཁན་ཞིག་ཡིན་ན་ཡང་སེམས་མ་ཐུལ་བ་བྱས་བྱས། ད་སློབ་གཉེར་ཞེས་པ་དེ་ང་རྒྱལ་གྱི་ག་ཟེར་རེད། བོད་ཀྱི་ཞབས་འདེགས་ལ་འགྲོ་བསྡད་ཡ་བཟོ་འདྲ། ཕྲག་དོག་གི་ཞབས་འདེགས་ལ་འགྲོ་བསྡད་ཡ་བཟོ་འདྲ། འདི་འདྲས་ཀྱི་རྐྱེན་པས་ཆགས་སྡང་གི་རྒྱུ་ལ་འགྲོ་བསྡད་ཡ་བཟོ་འདྲ་ཆགས་བསྡད་མཁན་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། མང་ཐོས་ཉམས། དེ་འདྲས་ཀྱི་ད་སྐྱོན་ཡོད་པ། དེ་འདྲས་ཀྱི་སྐྱོན་མེད་པ་ཡིན་ན་ཡང་ཅིག་བོད་ཀྱི་ཉམས་ལེན་བྱེད་ཡ་ཅིག་གི་བསམ་བློ་འཁོར་ཡོང་དུས་ཙང་ནས། ཅིག་སློབ་སྦྱོང་བྱེད་པ་ཅིག་དེ་ཕར་འཐོར་བསྡད་པའི་བཟོ་འདྲ་ཞིག་མ་གཏོགས་ཚུར་རྡོག་ལ་འགྲིལ་མ་ཤེས་པ་བྱས་ཡོང་དུས་ཙང་ནས། ཨ་ནི་ཡང་སྐྱོན་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་རེད། མང་དུ་ཐོས། རྗེ་རིན་པོ་ཆེ་གིས་མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གསུང་རབ་གདམས་པར་ཤར་བ་མེད་པས་ནོངས་ཟེར་ནས། ང་ཚོ་དགེ་བཤེས་དཔེ་ཆ་ཡག་པོ་ཡོད་དེ་ངས་དེ་ཡང་ཅིག་རྒྱུད་དུལ་པོ་ཟེར་མེད་པ་བྱས། དེ་འདྲ་འདྲ་ད་ཡོད་དེ་དེ་ཚོ་གྲས་དེ་ད་ཅིག་ཆོས་ལ་དད་པ་མེད་པ་ད་མ་རེད་དེ། ཡིན་ནའི་ད་ཅིག་ཁོ་རྡོག་ལ་འགྲིལ་ནས་ཨ་ནི་ཅིག་བསམ་བློ་གཏོང་མ་ཤེས་པ། བཀའ་གདམས་གོང་མ་ཚོ་གསུང་སྒྲོས་ཡོད་པ་ནང་བཞིན་སྡེ་ཚན་ནང་དུ་ད་ཆོག་མ་ཤེས་པ་ཅིག་འདི་འདྲ་གི་ཐོག་ནས་ད་ཁོ་སྐྱོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་སྤྱི་ཡོངས་ཕལ་ཆེ་བ་ཅིག་མདོ་ཕྱོགས་ཀྱི་སློབ་གཉེར་དུ་ཡོད་དེ་ངས་གཅིག་ཡིན་པ་ཡིན་ན་ཡང་མདོ་ཕྱོགས་རྐྱང་རྐྱང་བཟོ་འདྲ། དེ་ལས་ཅིག་ཚད་མའི་གཞུང་སློབ་གཉེར་ཡོད་པ་ཞིག་ཡིན་ན་ཚད་མའི་གཞུང་རྐྱང་རྐྱང་བཟོ་འདྲ། ཡང་ན་ཅིག་ཡང་ཅིག་འདུལ་བའི་གཞུང་མངོན་པའི་གཞུང་སོགས་རྐྱང་རྐྱང་རོ། དེ་འདྲའི་ཐོག་ནས་འགྲོ་བསྡད་མཁན་ཅིག་གི་དང་དེ་འདྲ་ཆགས་ཡོང་གི། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ཅན་ཆགས་ཡོང་གི་འདུག་དེ་ལྟར་ཕྱོགས་རེའི་མིག་ཅན་དུ་སོང་བསྡད་མཁན། དེ་ཚོའི་ནི་དེ་ག་རུ་ད་དེ་གི་རྟགས་ལ་སོང་བ་ནང་བཞིན་གྱི་མཐའ་གཅིག་ཏུ་པའི་སྒྲུབ་པ་ལ་བརྩོན་པ་ཡིན་ན་ཡང་ཨ་ནི་སློབ་གཉེར་མེད་བསྡད་པ། ཅེས་སློབ་གཉེར་ཆེན་པོ་བརྒྱབ་པ་ཡིན་ནའི་ཉམས་ལེན་རྡོག་སྒྲིལ་མ་ཤེས་པ། ཨ་ནི་ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ཅན་དུ་གྱུར་བསྡད་པ་དེ་ཡིས་ནི་མཁས་པ་དགྱེས་པའི་ལམ་བསྟན་པ་ཡོངས་རྫོགས་ཀྱི་ཉམས་ལེན་བྱེད་ཐུབ་ཡ་ཡོང་གི་མ་རེད། དེ་འདྲ་ཡིན་དུས་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས། ད་རྒྱུ་མཚན་དེ་ལྟར་ལ་བརྟེན་ནས། མཁས་པ་དགྱེས་པའི་ལམ་དང་བྲལ་བར་མཐོང་ནས། ད་མཁས་པ་དགྱེས་པའི་ལམ་ཆ་ཚང་ལ་ཡོངས་སུ་རྫོགས་པ་དེ་འདྲ་ཅིག་གི་ཨ་ནི་གཞུང་འདི་ཇོ་བོ་ཆེན་པོ་ལྷ་གཅིག་དི་པཾ་ཀ་རས་མཛད་བཞག་པའི་ལམ་སྒྲོན་གྱི་མ་རིམ་པ་བསྒྲིགས་ཡོང་དུས་ཙང་ནས་ཨ་ནི་ངོ་བོ་མ་ནོར་བ། གྲངས་མ་ནོར་བ། གོ་རིམ་མ་ནོར་བ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཚང་ལ་མ་ནོར་བ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ལམ་སྒྲོན་གྱི་ད་འགྲེལ་པ་འདི་བརྩམས་ཡོང་གི་ཡིན། མཁས་པ་དགྱེས་པའི་ལམ་རེ་རོ་ནི་ཤིང་རྟ་ཆེན་པོའི་ལུགས་འདི་ལ་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་བཀའ་སྲོལ་གཅིག་ཏུ་མ་འདྲེས་བསྡད་མཁན་གྱི་འདྲེས་པའི་ཐོག་ལ་ཨ་ནི་སྟན་ཐོག་གཅིག་ཏུ་སྐྱེས་བུ་གསུམ་གྱི་ལམ་རིམ་དུ་བསྡུས་ནས་ཉམས་ལེན་བྱེད་ལུགས་ཨ་ནི་ཇོ་བོ་རྗེ་དང་དུ་གསུངས་བཞག་པ་ད་འདིའི་ཨ་ནི་མ་གཞུང་འགྲེལ་རྩོམ་ཡག་དེ་ཨ་ནི་རྗེ་རིན་པོ་ཆེ་ཁོ་རང་ཐུགས་དགྱེས་པོ་འདུག་ཅེས་གསུངས་ཡིན་པ་རེད།